དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་རེས་སྤྱིར་བཏང་གི་རྐྱེན་ངན་པ་འདྲ་བོ་ཅིག་གི་དབང་གིས་འཛམ་བུ་གླིང་ལ་དེ་ནི་འགོས་ནད་ནག་མོ་གི་ཁྱབ་ནས་བས་དཀའ་ངལ་ཆེན་པོ་བྱུང་བའི་སྐབས་སུ་ལ། དེ་ནི་ད་ལྟ་ཅིག་མི་གང་ག་ལ་སེམས་ཁྲལ་དང་སྡུག་བསྔལ་ཆེན་པོ་ཡོང་གི་ཡོད་པ་རེད་ལ། ད་དེ་ལ་ཕན་པའི་གི་ཕྱིར་དུ་ཆོས་ཀྱི་སྐོར་ནས་འབྲེལ་བ་ཡོད་པ་དེ་ཚོ་ལ་ཏོག་ཙམ་ཞུས་ན་འདྲ་ཅིག་བསམ་སོང་ལ། དེ་ནི་དེ་ཡང་ད་ལྟ་སྤྱིར་བཏང་གི་འཕྲལ་གྱི་རྐྱེན་ངན་པ་དང་འཛམ་བུ་གླིང་གང་ག་ལ་འདི་དངོས་གནས་ཀྱི་ཆགས་ནས་པའི་རྐྱེན་ངན་པ་ཡོང་གི་ཡོད་པ་རེད་དེ། ཡིན་ན་ཡང་ང་རང་ཚོ་དམ་པའི་ཆོས་ཀྱི་སྒོ་ལ་ཞུགས། དམ་པའི་ཆོས་ཉམས་སུ་ལེན་པའི་གོ་སྐབས་དང་ལྡན། དེ་ཙམ་དུ་ཡང་མ་ཟད། སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་དང་མོས་གུས་བྱས། གསོལ་བ་བཏབ། སྨོན་ལམ་རྒྱག་རྒྱུ་གི་སྐལ་བ་བཟང་པོ་ཡོད་པ་ཡིན་པའི་ཕྱིར་ན། ཡང་བསྐྱར་དུ་ཁྱེད་རྣམ་པའི་གི་ཐུགས་བསམ་ཡག་པོ་བཞེས་ནས་གསོལ་བ་བཏབ། སྨོན་ལམ་རྒྱག་དེ་འདྲ་བྱས་ན་བས་ཕན་ཐོགས་ཆེན་པོ། གནས་སྐབས་དང་མཐར་ཐུག་གང་ག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པ་བྱུང་སོང་ལ། དེ་ནི་དེ་ཡང་ད་ལྟ་ང་རང་ཚོ་གསོལ་བ་བཏབ་པའི་གི་ཡུལ་དེ་ག་འདི་རེད་ཟེར་ན། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར། ང་རང་ཚོ་དམ་པའི་ཆོས་སྟོན་པ་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་བསྟན་པར་མཛད་པ་དང་། དེ་ནས་དེ་བཞིན་དུ་དམ་པའི་ཆོས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ལས་བསྐྱབ་པའི་གི་ཕྱིར་དུ་དམ་པའི་ཆོས་བསྟན་པར་མཛད་པ་དང་། དམ་པའི་ཆོས་བསྟན་ནས་ད་དེ་ཇི་ལྟ་བ་བཞིན་དུ་གྲོགས་བྱེད་པའི་དགེ་འདུན་གྱི་སྡེ་དང་བཅས་པ་སྟེ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་དང་མོས་གུས་བསྐྱེད་ནས་གནས་སྐབས་དང་མཐར་ཐུག་རང་དང་གཞན་འཇིག་རྟེན་གྱི་ཁམས་ཀྱི་བདེ་སྐྱིད་དང་ལྡན་པ་དང་སྡུག་བསྔལ་དང་བྲལ་བའི་གི་གསོལ་འདེབས་དང་སྨོན་ལམ་ཡང་དག་པ་གནང་ན་བས་ཕན་ཐོགས་ཆེན་པོ་དང་དགོས་པ་ཆེན་པོ་ཡོང་གི་རེད་བསམ་པ་དེ་དང་། དེ་ནས་དེ་བཞིན་དུ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ་པ་དེ་ཡང་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་ན། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྟེ། ད་བླ་མ་ལ་བརྟེན་ནས་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ལ་བརྟེན་ནས་བྱིན་རླབས་ཁྱད་པར་དུ་འཕགས་པ་ཐོབ་དགོས་པ་ཡིན་པའི་ཕྱིར་ན། བྱིན་རླབས་ཀྱི་རྩ་བ་བླ་མ། དེ་ཡིས་དམ་པའི་ཆོས་གསུང་བར་མཛད་པ་ལ་བརྟེན་ནས། ད་ལྟ་ཡི་དམ་གྱི་དངོས་གྲུབ་ཐོབ་པ་ལ་བརྟེན་ནས་འཕྲལ་གྱི་རྐྱེན་ངན་པ་དང་བར་ཆད་ཐམས་ཅད་ཞི་བ་དང་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པ་ཡིན་པའི་ཕྱིར་ན་དངོས་གྲུབ་ཀྱི་རྩ་བ་ཡི་དམ། དེ་ནས་དེ་བཞིན་དུ་དེ་ལྟ་བུའི་ཕྲིན་ལས་སྒྲུབ་པའི་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྲུང་མ་སྟེ། དཀོན་མཆོག་གསུམ་དང་རྩ་བ་གསུམ་སྟེ། སྐྱབས་གནས་རྣམ་པ་དྲུག་པོ་དེ་ལ་གསོལ་བ་བཏབ། སྨོན་ལམ་རྒྱག་རང་གི་སྡུག་བསྔལ་ཡིན་ན་ཡང་ཞི་བ་དང་། གཞན་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་ཀྱི་དབང་དུ་བྱས་ན་འཛམ་བུའི་གླིང་འདི་ན་མཁས་པའི་མི་ཡི་རིགས་སུ་གཏོགས་པ་ཐམས་ཅད་ལ་འགོས་ནད་ཀྱིས་མ་ཁྱབ་པ་ཅིག་གི་ཅེས་སྐྱབས་འགྲོ་དང་སྨོན་ལམ་ཡང་དག་པ་ཅིག་བྱས་ན་བས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཅིག་རེད་ལ། དེ་ལྟ་བུའི་དེ་བསམ་བློ་གཏོང་རྒྱུ་དེ་མ་བརྗེད་པ་དང་། དེའི་ནང་ནས་དམིགས་བསལ་དུ་ད་ངན་ངོན་གྱི་རིགས་སུ་གྱུར་པ་ལ་ཕན་པའི་གི་ཕྱིར་དུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེ་ད་སེམས་ཅན་གྱི་ན་ཚ་སྡུག་བསྔལ་ལས་བསྐྱབ་པའི་གི་ཕྱིར་དུ་སྨན་གྱི་བླ་ཁྱད་པར་དུ་འཕགས་པ་ཡིན་པའི་ཕྱིར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས། མདོ་ཡི་ནང་ནས་སངས་རྒྱས་སྨན་གྱི་བླ་ཡི་མདོ་དང་། དེ་བཞིན་དུ་བདེ་གཤེགས་སྨན་བླ་མཆེད་བཞི་གི་མདོ་སྟེ། མདོ་རྣམ་པ་གཉིས་ཀྱི་དགོངས་དོན་ལྟར་དུ་གསོལ་བ་བཏབ། སྨོན་ལམ་རྒྱག་དེ་འདྲ་གནང་ན་བས་གནས་སྐབས་ཀྱི་འཕྲལ་གྱི་འཇིགས་པ་དང་མཐར་ཐུག་གི་འཇིགས་པ་གང་ག་ལ་ཕན་གྱི་ཡོད་རེད་ལ། དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་ན་སངས་རྒྱས་སྨན་བླའི་གཟུངས་བཟླ། སངས་རྒྱས་སྨན་བླ་ལ་གསོལ་བ་བཏབ། དེ་འདྲ་བྱས་ན་དེ་ནི་གནས་སྐབས་འཕྲལ་གྱི་རྐྱེན་ངན་པ་དེ་ཚོ་ཞི་བ་དང་། དེ་ནི་དེ་ལྟ་བུ་སྔགས་བཟླ་བའི་སྐབས་སུ་ལ་ཡང་དེ་ནི་སྤྱིར་དུ་སེམས་ཅན་ཐམས་ཅད་ལ་སྙིང་རྗེ། དེའི་ནང་ནས་དམིགས་བསལ་དུ་འཛམ་བུའི་གླིང་ན་མཁས་པའི་སྐྱེ་འགྲོ་དང་འགོས་ནད་ཀྱི་འཇིགས་སྐྲག་དང་སྡུག་བསྔལ་ལས་མནར་བསྡད་པ་དེ་ཚོ་ལ་ སྡུག་བསྔལ་ཞི་བ་དང་། དེ་ནས་བདེ་སྐྱིད་ཐོབ་པའི་གི་སྨོན་ལམ། དེ་ནས་དེ་བཞིན་དུ་སྐྱབས་འགྲོ་སེམས་བསྐྱེད་རྒྱ་ཆེན་པོ་སེམས་ཅན་ཐམས་ཅད་ལ་ཕན་པའི་གི་ཀུན་སློང་རྣམ་པར་དག་པ་བཅས་དང་། དེ་བཞིན་དུ་འགོས་ནད་ཀྱི་སྐབས་སུ་ལ་ད་སེམས་ཅན་འབུ་ཡི་རིགས་མང་པོ་ཅིག་ཡོད་རེད་ཟེར་གི་ཡོད་རེད་ལ། འབུ་དེ་ཚོ་ཁོ་རང་ལས་ངན་པའི་དབང་གིས་སྐྱེ་བ་བླངས་ནས་སྐྱེ་འགྲོ་དང་སེམས་ཅན་ཐམས་ཅད་ལ་གནོད་པ་སྐྱེལ་གི་ཡོད་རེད་ལ། དེ་ཚོ་གནས་ངན་ལེན་ནས་དེ་ཚོ་སྤངས་ནས་སྡུག་བསྔལ་འདི་དང་བྲལ་ནས་བདེ་སྐྱིད་ཐོབ་པའི་གི་སེམས་བསྐྱེད་སྨོན་ལམ་ཡག་པོ་གནང་ན་རང་གཞན་སེམས་ཅན་ཐམས་ཅད་ལ་ཕན་པ་འབྱུང་གི་ཡོད་རེད་ལ། དེ་ལྟ་བུ་ཐམས་ཅད་ཀྱིས་ཐུགས་བསྐྱེད་རྒྱ་ཆེན་པོ་གནང་ནས་དེ་ནི་སྔགས་བཟླ། དེ་ནི་སྔགས་དེ་ཡང་ད་ལྟ་ཡང་ཡོངས་སུ་གྲགས་པ་ལྟར་དུ་བྱས་ན། དེ་ནི་ད་ལྟ་སངས་རྒྱས་སྨན་གྱི་བླ་དེ་བདག་བསྐྱེད་དང་མདུན་བསྐྱེད་ཀྱི་རྣམ་པ་གཉིས་ལ་དགོངས་ནས། སངས་རྒྱས་སྨན་གྱི་བླ་བདག་བསྐྱེད་ཀྱི་རྣམ་པ་ལ་དགོངས་ནས་ང་རང་སངས་རྒྱས་སྨན་གྱི་བླ་ཡི་སྐུར་གྱུར་སོང་གསུངས་པ་དང་། ང་རང་གི་མདུན་དུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དངོས་སུ་བཞུགས་ཡོད་གསུངས་པ་དེ་འདྲའི་དགོངས་ནས་རང་གི་ཐུགས་ཀ་ནས་ཡི་གེ་ཧཱུྃ་ཅིག་ཡོད་པ་ལས་འོད་ཟེར་འཕྲོས་ནས་མདུན་བསྐྱེད་སངས་རྒྱས་སྨན་གྱི་བླ་ཡི་ཐུགས་ཀ་ལ་ཕོག། སངས་རྒྱས་སྨན་གྱི་བླ་ཡི་ཐུགས་ཀ་ལ་ཡི་གེ་ཧཱུྃ་ཡོད་པ་ལས་འོད་ཟེར་འཕྲོས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཉེས་ལྟུང་ནད་འགོས་ནད་ཀྱི་རིགས་སུ་གཏོགས་པ་ཐམས་ཅད་བསལ་སོང་། ཞི་སོང་། བྱང་སོང་གསུངས་པ་དེ་འདྲ་གནང་ན། བདག་བསྐྱེད་དང་མདུན་བསྐྱེད་གཉིས་ཀྱི་སྒོ་ནས་དེ་ནི་ཕྲིན་ལས་དེ་འགྱུར་བ་ཡིན་པའི་ཕྱིར་ན་དེ་འདྲའི་གི་ཐུགས་བསྐྱེད་སྨོན་ལམ་ཡག་པོ་གནང་། དེ་འདྲའི་གནང་རོགས་ཅེས་ཞུ་གི་ཡིན་ལ། སྔགས་བཟླ་བའི་སྐབས་སུ་ལ། ཏདྱ་ཐཱ། ཨོཾ་བེ་ཥཱཉྩ་བེ་ཥཱཉྩ་མ་ཧཱ་བེ་ཥཱཉྩ་རཱུཉྩ་ས་མུདྒ་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཥཱཉྩ་བེ་ཥཱཉྩ་མ་ཧཱ་བེ་ཥཱཉྩ་རཱུཉྩ་ས་མུདྒ་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཥཱཉྩ་བེ་ཥཱཉྩ་མ་ཧཱ་བེ་ཥཱཉྩ་རཱུཉྩ་ས་མུདྒ་ཏེ་སྭཱ་ཧཱ། ད་དེ་འདྲའི་གི་སྔགས་བཟླ་ཞིང་སྨོན་ལམ་ཡག་པོ་རྒྱག། སེམས་བསྐྱེད་རྒྱ་ཆེན་པོ་བྱས། རང་གཞན་སེམས་ཅན་ཐམས་ཅད་གཏན་གྱི་སྡུག་བསྔལ་ལས་གྲོལ་བ་དང་། དམིགས་བསལ་གྱི་འགོས་ནད་ཀྱི་སྡུག་བསྔལ་ལས་གྲོལ་བའི་སྨོན་ལམ་ཡག་པོ་རྒྱག་ན། རང་གཞན་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གང་ག་ལ་ཕན་པ་རྒྱ་ཆེན་པོ་ཡོང་གི་རེད་ལ། དེ་འདྲའི་ཐུགས་བསྐྱེད་གནང་རོགས་ཅེས་ཞུ་གི་ཡིན།